རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་གཅིག་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། དེ་རིང་ང་ཚོའི་བརྒྱུད་ལམ་འདིའི་ཐོག་སླར་ཡང་མཇལ་འཛོམས་བྱུང་བར་དགའ་པོ་བྱུང་། འོ་ད་ད་རེས་ང་ཚོ་མཉམ་དུ་ནམ་རྒྱུན་འཚོ་བའི་ཁྲོད་དུ་ཆེས་ཉེ་བར་མཁོ་བའི་གི་ཨ་ནི་ཐ་སྙད་དང་ཡང་ན་ཚིག་གི་བརྗོད་པ་ཐུང་ཐུང་འགའ་ཤས་ཤིག་མཉམ་དུ་སྦྱོང་ཡ་འབད་བརྩོན་ཞུ་གི་ཡིན། ཨོ་ད་ང་ཚོ་དང་པོ་འདི་ལ་དཔེར་ན་སོ་སོ་རོགས་པ་ཕན་ཚུན་མང་པོ་ཅིག་མཉམ་དུ་ཐུག་པ་ཡིན་ན། ཨ་ནི་རོགས་པ་དེ་ཚོ་ལ་འཚམས་འདྲི་ག་འདྲ་ཞུ་དགོས་ཡོད་རེད་ཟེར་ན། 你们好། 你们好 རེད་བ། 你们好 ག་རེ་ཟེར་ན། 你们 ཟེར་ན་ཁྱེད་ཚོ། ཨོ་ཁ་སྔོན་སྦྱངས་ཟིན་པ་རེད་བ། 好 ཟེར་ན་བདེ་པོ། རེད་བ། ཁྱེད་ཚོ་བདེ་པོ། ཡང་ན་རྣམ་པ་ཚོ་སྐུ་ཁམས་བཟང་ཟེར་ཅིག 你们好། ཡང་ན་མི་མང་པོ་ཅིག་མཉམ་དུ་དེ་འདྲའི་ཚོགས་བསྡད་པའི་སྐབས་སུ་ད་དེ་འདྲའི་ཅིག་ཡང་འཚམས་འདྲི་ཞུ་བ་ཡིན་ན། ཨོ། 大家好 ཟེར་བ། 大家好། 大家好། 大家 ཟེར་ན་ཡོངས་རྫོགས་ཚང་མ་ཟེར་ཡོད་རེད་བ། 好 ཟེར་ན་བདེ་པོ། ཨ་ནི་ག་རེ། ལྷན་རྒྱས་སྐུ་ཁམས་བཟང་། 大家好 རེད་བ། རྣམ་པ་ཚོ་ཁམས་བཟང་ཟེར་ཅིག 大家好 ཟེར་གྱི་ཡོད་རེད། ཨ་ནི་འདིའི་རྗེས་ལ་ཡ། གལ་སྲིད་ཕན་ཚུན་མ་ཐུག་པ་མ་འཕྲད་པ་ཡུན་རིང་པོ་ཅིག་ཕྱིན་པ་ཡིན་ན། ཨ་ནི་ག་རེ་ཟེར་གྱི་ཡོད་ཟེར་ན། 好久不见། 好久不见 རེད་བ། 好久不见། 好久 ཟེར་ན་ག་རེ། ཡུན་རིང་། ཡུན་རིང་པོ་ཅིག་ཟེར་གྱི་ཡོད་རེད་བ། 不见 ཟེར་ན་ཨ་ནི་མ་ཐུག་པ་མ་འཕྲད་པ་རེད་བ། 不 ཟེར་དུས་ཙམ་པ་དགག་སྒྲ་བྱས། 见 ཟེར་ན་ཐུག་པ། 不见 ཟེར་ན་མ་འཕྲད་པ་མ་ཐུག་པ། མ་མཇལ་ཡུན་རིང་རེད་བ། 好久不见། ད་ང་ཚོ་རོགས་པ་དེ་ཚོ་མཉམ་དུ་ཐུག་དུས་ཙམ་པ། ཁྱེད་ཚོ་ཐུག་པར་ཧ་ཅང་དགའ་པོ་བྱུང་ཟེར་ལབ་ཀྱི་རེད་བ། འདི་ལ་རྒྱ་སྐད་ག་རེ་ལབ་དགོས་རེད་ཟེར་ན། 很高兴见到你们། 很高兴见到你们། ཁྱེད་ཚོ་ཐུག་པར་ཧ་ཅང་དགའ་པོ་བྱུང་ཟེར་བ། 很 ཟེར་ན་ཧ་ཅང་། 高兴 ཟེར་ན་དགའ་པོ། འདི་ཐད་ཀར་བྱས་ཧ་ཅང་དགའ་པོ་རེད་བ། དེ་ནས་འདི་རྗེས་ལ་ཡ། 见到你们། 见到 ཟེར་ན་འཕྲད་པ་ཐུག་པ་རེད་བ། ཐུག་འཕྲད་བྱུང་བ། 你们 ཟེར་ན་ཁྱེད་ཚོ། ད་ཁྱེད་ཚོ་ཐུག་འཕྲད་བྱུང་བ་ཟེར་བྱ་ཚིག་དེ་སྔོན་དུ་སྦྱར་དགོས་ཀྱི་ཡོད་རེད་བ། 见到你们 ཁྱེད་ཚོ་ཐུག་པར་ཟེར་བ། འོ་འདི་ཡིན་དུས 很高兴见到你们། ཁྱེད་ཚོ་ཐུག་པར་ཧ་ཅང་དགའ་པོ་བྱུང་། འོ་འདི་འདྲ་ཅིག་རེད། དེའི་རྗེས་ལ་ཡ། ཡང་ན་མི་གཅིག་ཐུག་པ་ཡིན་ན། རེད་བ། 很高兴见到你། རེད་བ། 很高兴见到你། ཁྱེད་རང་ཐུག་པར་ཧ་ཅང་དགའ་པོ་བྱུང་། རེད་བ། མི་གཅིག་ལ་ཡིན་ན། འོ་དེ་འདྲ་བྱས། འོ་ད་དེའི་རྗེས་ལ། ཁྱེད་རང་ཚོ་ངོ་ཤེས་པ་ཧ་ཅང་དགའ་པོ་བྱུང་ལབ་ཀྱི་རེད་བ། དེ་ལ་ག་འདྲ་ལབ་དགོས་རེད་ཟེར་ན། 很高兴认识你们། རེད་བ། 很高兴认识你们。很高兴认识你们。 ཨོ། ཁྱེད་རང་ཚོ་ངོ་ཤེས་པ་ཧ་ཅང་དགའ་པོ་བྱུང་། རེད་བ། 很高兴 ཟེར་ན་གོང་དང་གཅིག་མཚུངས། ཧ་ཅང་དགའ་པོ་བྱུང་ཟེར་ཡ་ཅིག་ཨོ། 认识 ཟེར་ན་ངོ་ཤེས་པ། རེད་བ། 认识 ངོ་ཤེས་པའི་དོན་ལ། 认识你 ཟེར་ན། ཁྱེད་རང་ངོ་ཤེས་པ། 认识你们 ཟེར་ན། ཁྱེད་རང་ཚོ་ངོ་ཤེས་པ་རེད་བ། 很高兴认识你们。 ཁྱེད་རང་ཚོ་ངོ་ཤེས་པ་ཧ་ཅང་དགའ་པོ་བྱུང་། ཨོ་འདི་གོང་དང་གཅིག་མཚུངས་འདྲ་པོ་རེད། གལ་སྲིད་མི་གཅིག་ཡིན་པ་ཡིན་ན། 很高兴认识你། རེད་བ། 很高兴认识你。 ཁྱེད་རང་ངོ་ཤེས་པར་ཧ་ཅང་དགའ་པོ་བྱུང་། ཨོ་འདི་རྗེས་ལ་ཡ་ད། ཨོ་ང་ཡང་ཧ་ཅང་དགའ་པོ་བྱུང་ཟེར་གྱི་རེད་བ། འདི་ལ་ག་འདྲ་ཟེར་ལབ་དགོས་རེད་ཟེར་ན། 我也很高兴。我也很高兴 ཟེར་བ། 我 ཟེར་ན་ང་། 也 ཟེར་ན་ཡང་སྒྲ་ཡང་། ང་ཡང་ཟེར། 我也很高兴 ཟེར་ན་ཧ་ཅང་དགའ་པོ་བྱུང་བ་རེད་བ། ཐད་ཀར་ཧ་ཅང་དགའ་པོ་བྱུང་བ། ང་ཡང་ཧ་ཅང་དགའ་པོ་བྱུང་། 我也很高兴。 ཨོ་དེ་བྱས། ཨོ་དེའི་རྗེས་ལ་ད་ཁ་སྔོན་ང་ཚོ་ག་རེ་ཕྱིན་པ་རེད། 你在干什么 ཟེར་བ། ཁྱེད་རང་ག་རེ་བྱེད་ཀྱི་ཡོད་ཕྱིན་པ་རེད་བ། ད་ཡང་འདི་དེ་གཅིག་འདྲ་མཉམ་དང་ང་ཚོ་དེ་ཚོ་རིགས་ལ 你在干什么 ཟེར་དེ་བེད་སྤྱོད་བཏང་དགོས་རེད་བ། ཡིན་ན་ཡང་ད་དེ་སོ་སོ་ལ་རྒན་པ་དང་ངོ་མ་ཤེས་པ་དེ་ཚོ་ལ་ཡང་བེད་སྤྱོད་བཏང་སྟངས་དོན་གཅིག་ཡིན་པ་ལ་བེད་སྤྱོད་བཏང་སྟངས་ཅིག་ཡོད་རེད། དཔེར་ན། 你们在做什么 རེད་བ། 你们在做什么。 ཨོ་ཁྱེད་རྣམ་པ་ག་རེ་གནང་གི་ཡོད། རེད་བ། ཁྱེད་ཚོ་ག་རེ་གནང་གི་ཡོད་ཟེར་ཡ་ཅིག 你们 ཟེར་ན་ཁྱེད་ཚོ་རེད་བ། 做什么 ཟེར་ན་ག་རེ་གནང་གི་ཡོད། རེད་བ། ག་རེ་བྱེད་ཀྱི་ཡོད། ད་ཡིན་དོན་དག་དེ་རེད། 你们在做什么། ཁྱེད་རང་ཚོ་ག་རེ་གནང་གི་ཡོད་ཟེར་ཡ་ཅིག་དེ་རྗེས་ལ་ནི། 我们在踢足球。我们在踢足球。我们在ཟེར་ན་ང་ཚོ་འདི་བྱེད་ཀྱི་ཡོད། རེད་བ། བྱེད་བཞིན་པ་ཅིག་བསྟན་གྱི་ཡོད་རེད། 我们在踢足球ཟེར་ན། 踢ཟེར་ན་རྩེད་པའི་རེད་བ། གཞུས་པའི་དོན་རེད་བ། 足球ཟེར་ན་རྐང་རྩེད་སྤོ་ལོ། 我们在踢足球ཟེར་ན་ང་ཚོ་རྐང་རྩེད་སྤོ་ལོ་རྩེད་ཀྱི་ཡོད་ཟེར་བ། རྩེད་བཞིན་པ་ཡིན་ཟེར་ཡ་ཅིག་རེད་བ། 我们在ང་ཚོ་དོ་སྣང་སྤྲད་དགོས་ས་དེ་ལ་མིང་དང་གཅིག་ག་རེ་ཟེར་དགོས་རེད། ཁྱད་གཞི་དང་ཁྱད་ཆོས་རེད་བ། མིང་འདི་གི་ཁྱད་ཆོས་ཅིག་ཡོད་ར། ཁྱད་ཆོས་དེ་སྔོན་ལ་སྦྱར་དགོས་ཀྱི་རེད། བྱ་ཚིག་དེ་སྔོན་ལ། 踢足球踢足球ཟེར་བ། རྐང་རྩེད་སྤོ་ལོ་རྩེད་པ། འོ་འདི་ཟེར་གྱི་ཡོད་རེད། ཡང་ན། 我们在打篮球རེད་བ། 我们在打篮球རེད་བ། 我们在打篮球。ང་ཚོ་ག་རེ་བྱེད་ཀྱི་ཡོད། 打篮球打ཟེར་ན་རྒྱབ་པའི་དོན་རེད་བ། 篮球ཟེར་ན་ལག་རྩེད་སྤོ་ལོ། 我们在打篮球ཟེར་ན་ང་ཚོ་ལག་རྩེད་སྤོ་ལོ་རྩེད་བསྡད་ཡོད། རྩེད་བཞིན་པ་ཡིན་རེད་བ། འོ་འདི་བྱས། ཡང་ན། 我们在喝茶。我们在喝茶。ང་ཚོ་བྱེད་བསྡད་ཡོད་ཟེར་བ། བཞིན་པ་ཡིན་ཟེར། 我们在ག་རེ། 喝茶。喝ཟེར་ན་འཐུང་བའི་དོན་རེད་བ། 刚刚喝水ཟེར་འགྲོ་རེད་བ། 喝茶ཟེར་ན་ཇ་ལ། 茶。བོད་སྐད་འདྲ་བོ་འདུག་བ། ཇ། འོ་འདི། 我们在喝茶。ང་ཚོ་ཇ་འཐུང་བཞིན་པ་ཡིན། ང་ཚོ་ཇ་འཐུང་གི་ཡོད། འོ་དེ་འདྲ་ཅིག་གོ་ཡ་བྱས། འོ་ཡ་ད་ང་ཚོ་མར་བཞུགས་རོགས་གནང་། བཞུགས་རོགས་ཟེར་བ་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། 请坐。请坐。བཞུགས་རོགས་གནང་། 请ཟེར་ན་ཞེ་ཚིག་བྱས་རེད་བ། 坐ཟེར་དུས་ཙམ་པ་མར་བསྡད་པའི་དོན། 请坐ཟེར་ན་མར་བཞུགས་རོགས། བཞུགས་རོགས་གནང་ཟེར་བ་འདི་འདྲ་བྱས། ཨ་ནི། 谢谢ཟེར་བ། ཐུགས་རྗེ་ཆེ། 谢谢。འོ་ད་འདི་ལ་ང་ཚོ་གལ་གནང་གི་མ་རེད། གལ་ཡོད་མ་རེད། འཛེམ་དོགས་གནང་གི་མ་རེད་ཟེར་བ། འདི་ལ་不客气。不客气རེད་བ། 不客气。གལ་ཡོད་མ་རེད། འོ་འདི་བྱས། ཨ་ནི། འདིའི་རྗེས་ལ་ཡང་དགོངས་པ་མ་ཚོམ་ཟེར་དགོས་ལབ་དགོས་ཐུག་ན། 对不起。对不起。དགོངས་པ་མ་ཚོམ་ཟེར་བ། 对不起ཟེར་བ། 对不起དགོངས་པ་མ་ཚོམ། འོ་འདི་ལ་ཨ་ནི་ང་ཚོ་གལ་ཡོད་མ་རེད། སྐྱོན་ཡོད་མ་རེད་ཟེར་དགོས་རེད་བ། འདི་ལ་没关系。没关系。གལ་གནང་གི་མ་རེད། གལ་ཡོད་མ་རེད། 没关系。དེ་ག་ཙམ་ཡིན། ད་དེ་རིང་ང་ཚོ་ཁྲིད་མཚམས་དེ་ག་བྱས། ཨ་ནི་ཁྱེད་རྣམ་པ་དེའི་བརྗོད་པ་ཐུང་ཐུང་འགའ་ཤས་ཚང་མ་ཡག་པོ་བྱས་སྦྱོང་བརྡར་གནང་རོགས། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མུ་མཐུད་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།